ལྷན་རྒྱས་སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་7་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་2་པའི་ཚེས་29་ནས་བོད་ཟླ་3་པའི་ཚེས་6་བར་གྱི་7་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། ཐོག་མར་བདུན་དེའི་ནང་གི་ཚེས་5་ཆད་འདུག་པ་དང་ཚེས་ལྷག་པ་མེད་པ་དང་ཚེས་ཆ་བཟང་བ་གཅིག་འདུག་པ་དང་། དར་ཚེས་ཆད་སྔ་དྲོའི་རིང་ཚེས་ཆ་བཟང་བ་གཉིས་འདུག་པས་དེ་དག་གི་སྐོར་ཞིབ་ཕྲ་ཞུ་བ་ན། བོད་ཟླ་2་པའི་ཚེས་29་དང་ཕྱི་ཚེས་16་རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོ་ཆུ་ཚོད་9་དང་སྐར་མ་23་བར་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་འབྲིང་། དུས་དེའི་མཚམས་སྔོན་ཚུད་ལ་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་འཛུགས་པ། ཆོས་ལ་སྤྱོད་པ། མོ་རྩིས་རྒྱག་པ། སྔགས་བཟླ་བ། རབ་གནས་བྱེད་པ། མེ་ཏོག་སྐྱེ་ཤིང་འཛུགས་པ་དང་ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་བ་འདུག་དེ་ཉིན་གསོ་སྦྱོང་འཁེལ་བས་དེ་ཉིན་ལ་དགེ་སློང་རྣམས་ནས་དགེ་གསོ་སྡིག་སྦྱོང་གི་ཆོ་ག་ལ་འབད་ཚད་བཟང་བ་ཡིན། ཡིན་ན་ཡང་དེ་ཉིན་གཤེད་ཀྱི་གནམ་སྒོ་འཁེལ་བས་ན་གཤིན་པོའི་ཆེད་དགེ་ལས་དང་སྟོན་མོའི་རིགས་མི་རུང་བ་ཡིན། རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་དུ་བཟང་། ཡིན་ན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་དེ་ཉིན་གལ་ཆེའི་ལས་དོན་སྣེ་མོ་གཏོད་པ་འཛེམ་གལ་ཆེ། བོད་ཟླ་3་པའི་ཚེས་1་དང་ཕྱི་ཚེས་18་རེས་གཟའ་སྤེན་པའི་ཉིན་གྱི་སྔ་དྲོ་ཆུ་ཚོད་7་དང་སྐར་མ་23་བར་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་ས་ཆུ་འཕྲད་པས་དུས་དེ་ཚེའི་སྔོན་ཚུད་ལ་རླུང་དར་གཏོང་བ་དང་ལྷ་གསོལ་བྱ་བ། དེ་བཞིན་རབ་གནས་ལ་སོགས་ཆོས་ཕྱོགས་ཀྱི་བྱ་བ་ཕལ་ཆེར་བཟང་བ་ཡིན། ཡིན་ན་ཡང་སྔ་དྲོ་ཆུ་ཚོད་7་དང་སྐར་མ་24་ནས་ཚེས་ཆ་ཞན་པས་གལ་ཆེའི་ལས་དོན་སོགས་དོན་གཉེར་དང་འགོ་འཛུགས་རིགས་འཛེམ་གནང་བྱ་བར་གྱིས། བོད་ཟླ་3་པའི་ཚེས་2་དང་ཕྱི་ཚེས་19་རེས་གཟའ་ཉི་མའི་ཉིན་གྱི་འབྱུང་འཕྲོད་མེ་རླུང་དང་། འཕྲོད་ཆེན་ཀུན་དགའ་འཁེལ་བའི་ཚེས་ཆ་བཟང་། དེ་ཉིན་ལ་བྱ་གཞག་འཕྲོད་པ་ཁག་ནི་རླུང་དར་གཏོང་བ་དང་ལྷ་གསོལ་བྱ་བ། ཆོས་ལ་སྤྱོད་པ། ས་བོན་འདེབས་པ། སྟོན་མོ་བྱ་བ། ཆོས་ལ་སྤྱོད་པ། མི་ཆེན་མཇལ་བ། ཕྱག་འབུལ་བ། རབ་ཏུ་བྱུང་བ། ཁང་ཁྱིམ་སྤོ་བ། སྨན་སྦྱོར་བྱ་བ་སོགས་ལ་བཟང་བ་ཡིན། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་ཚོང་ལས་འགོ་འཛུགས་མི་རུང་བ་དང་། དེ་བཞིན་ལམ་རྩི་ལས་ཆུ་ཚགས་འཁེལ་བའི་འགྲིམ་འགྲུལ་རིགས་མ་བྱ་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། གོང་གསལ་ཚེས་བཟང་དེ་དག་གི་བུམ་སྟོང་ཕྱོགས་བྱང་དུ་འཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་དགོས་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་ནང་གི་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།